རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་12དང་ཕྱི་ལོ་2025ལོའི་ཟླ་བ་3པའི་ཚེས་11རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམས་ལ་མཇལ་ཁ་དང་འབྲེལ། མགོན་པོ་མཆོག་གིས་རྒྱ་ནག་གཞུང་ནས་བོད་ནག་བསུབ་བཏང་ཐབས་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་བཀའ་སློབ་ཕེབས་པའི་སྐོར་དང་། བཞུགས་སྒར་གཙོས་པའི་བཙན་བྱོལ་བོད་མིའི་གནས་སྡོད་ས་གནས་ཁག་ཏུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་བའི་སྐོར། གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་པའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་3པའི་ཚེས་10རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པའི་གཞུང་འབྲེལ་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམས་ལ་མཇལ་ཁ་དང་འབྲེལ། མགོན་པོ་མཆོག་གིས་རྒྱ་ནག་གཞུང་ནས་བོད་ནག་བསུབ་བཏང་ཐབས་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་བཀའ་སློབ་ཕེབས་འདུག། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། དེ་ཡང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ལོ་ཝེ་ཀི་ཡ་སྲིད་འཛིན་ཟུར་པ་སྐུ་ཞབས་ཨན་དྲེས་ཀི་སི་ཀ་མཆོག་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡུ་ཀུ་ཀ་ལ་རེ་མཆོག་གིས་སྣེ་ཁྲིད་པའི་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་སྐབས། མགོན་པོ་མཆོག་གིས་གསུམ་བཅུའི་དུས་དྲན་ནི་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་པའི་དུས་ཚིགས་ཤིག་ཡིན་སྐོར་དང་འབྲེལ། མགོན་པོ་གང་ཉིད་ལྷ་ས་ནོར་བུ་གླིང་ཁ་ནས་བཙན་བྱོལ་དུ་ཕེབས་དགོས་བྱུང་བའི་སྐོར་ལ་ཐུགས་དྲན་གསོ་མཛད་པ་དང་ཆབས་ཅིག་རྒྱ་ནག་གུང་ཁྲན་ཏང་གིས་བོད་ནག་བསུབ་བཏང་ཐབས་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་བཀའ་སློབ་ཕེབས་འདུག། ང་ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་རེད། འུ་ཐུག་བྱས། ཨ་ནི་དངོས་གནས་དྲང་གནས་སྐད་འབོད་བྱེད་རུང་བྱས་པ་རེད། ཨ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག། ད་ནོར་བུ་གླིང་ཁ་ནས་བྲོས་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨ་ནི་བྲོས་ཡག་ཐག་བཅད་པ་རེད། ནོར་བུ་གླིང་ཁ་ནས་ཚུར་ཐོན་ཡོང་བྱས་སེམས་ཏོག་ཙམ་སྐྱོ་སོང་། ཨ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས་ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས་ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས་ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས་ལྷ་ས་ཕར་ཁ་གཏད་བྱས། ཨ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ཨ་མདོ་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨ་ནི་ལའི་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་བོད་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། བཞུགས་སྒར་གཙོས་པའི་བཙན་བྱོལ་བོད་མིའི་གནས་སྡོད་ས་གནས་ཁག་ཏུ་ཁ་སང་སྤྱི་ཟླ་3པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་སི་ལོ་ཝེ་ཀི་ཡ་སྲིད་འཛིན་ཟུར་པ་སྐུ་ཞབས་ཨན་དྲེས་ཀི་སི་ཀ་མཆོག་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡུ་ཀུ་ཀ་ལ་རེ་མཆོག་གིས་སྣེ་ཁྲིད་པའི་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དེ་ནང་བཞིན་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་བཞི་ལ་རྒྱུས་ལོན་དང་ཉམས་ལེན་བྱ་རྒྱུ་ནི་བོད་ཀྱི་འཕྲལ་ཕུགས་དཀའ་ངལ་ལ་གདོང་ལེན་བྱེད་པའི་ཐབས་ལམ་བཟང་ཤོས་དེ་ཡིན་སྐོར་གསུངས་ཤིང་། གཞིས་སུ་བཞུགས་པའི་བོད་མི་རྣམས་ཀྱིས་ལུས་སྲོག་འབེན་ལ་བཙུགས་ནས་ཐོབ་ཐང་རྩོད་ལེན་གནང་བཞིན་པ་ནི་བོད་དོན་འཐབ་རྩོད་ཀྱི་རྩིག་རྨང་ངོ་མ་དེ་ཡིན་པས། དེ་ལྟར་མུ་མཐུད་འབད་འབུངས་ཡོང་བའི་རེ་སྐུལ་གནང་བ་མ་ཟད། བཙན་བྱོལ་བོད་མི་རྣམས་ནས་ཀྱང་སྙིང་སྟོབས་བསྐྱེད་དེ་སྤྱི་པའི་དོན་དུ་ནུས་པ་མཉམ་སྤུངས་དགོས་པའི་གཞེན་སྐུལ་གནང་ཡོད་པ་རེད། འགྱུར་བའི་རླབས་ཕྲེང་རྒོད་པའི་གནས་སྐབས་འདིར། བོད་ཀྱི་འཕྲལ་ཕུགས་དཀའ་ཉེན་ལ་གདོང་ལེན་བྱེད་པའི་ཐབས་མཆོག་ཀྱང་མི་རེ་ངོ་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་བཞི་རྒྱུས་ལོན་ཉམས་ལེན་ཞུ་རྒྱུ་དེ་ཡིན་པ་སྨོས་མ་དགོས་ལ། ལུས་སྲོག་འབེན་ལ་བཙུགས་ནས་བོད་ཀྱི་བདེ་རྩའི་ཐོག་འབད་འབུངས་གནང་བཞིན་པའི་གཞིས་ལུས་སྤུན་ཟླ་རྣམས་ཀྱིས་སོ་སོའི་ལྷན་སྐྱེས་ཀྱི་ཐོབ་ཐང་རྣམས་རྩོད་ལེན་གནང་དང་གནང་བཞིན་པ་ནི་བོད་དོན་འཐབ་རྩོད་ཀྱི་རྩིག་རྨང་ངོ་མ་དེ་ཡིན་པས། གཞོམ་གཞིག་མེད་པའི་ནུས་རྩལ་དང་རྣམ་དཔྱོད་མུ་མཐུད་འདོན་སྒྲུབ་ཡོང་བའི་རེ་བ་དང་། རང་དབང་ལུང་པར་གནས་འཁོད་ང་ཚོ་བཙན་བྱོལ་བོད་མི་རྣམས་ལ་ཡང་གདོང་ལེན་བྱེད་དགོས་པའི་དཀའ་ངལ་སྣ་ཚོགས་ཡོད་ན་ཡང་། ཚང་མས་སྙིང་སྟོབས་བསྐྱེད་དེ་སྤྱི་དོན་ཐོག་ཏུ་ནུས་པ་མཉམ་སྤུངས་བྱ་རྒྱུ་ནི་འཐབ་རྩོད་བྱེད་མཁན་མི་རིགས་ཤིག་གི་གཡོལ་ཐབས་མེད་པའི་ལས་འགན་ཡིན་པ་སྙིང་བཅངས་གནང་གལ་ཞེས་གསལ་འདེབས་ཞུ་རྒྱུ་ཡིན། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་། རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་སུ་སྲིད་བྱུས་འཇམ་རྩུབ་སྣ་ཚོགས་བརྒྱུད་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་ལ་ཐུགས་འཚབ་དང་འབྲེལ། འདི་ལོའི་འགོ་སྟོད་དུ་བོད་དིང་རི་གཙོས་པའི་ས་ཁུལ་ཁག་ཏུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་ཡོད་པ་དེ་ལས་ཤེས་རྟོགས་དགོས་པའི་གནད་དོན་གཉིས་གསལ་སྟོན་གནང་ཡོད་པ་རེད། དེ་ཡང་ས་གནས་བོད་མི་ཚོའི་སྡོད་གནས་ཁང་པ་སོགས་ཀྱི་ཕྱིའི་འཛུགས་སྐྲུན་སྲ་བརྟན་ཇི་ཙམ་ཡོད་མེད་དང་། ཉེ་འཁོར་དགོས་ངེས་ཀྱི་སྨན་ཁང་དང་སྨན་པའི་མཐུན་རྐྱེན་ཇི་ཙམ་ཡོད་མེད་ས་རིས་ཐང་གསལ་ཆགས་ཡོད་པ་གཅིག་དང་། གཉིས་ནས་རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་རྣམས་བཅད་བགོས་བྱས་ཀྱང་། བོད་གངས་ཅན་པ་རྣམས་གཞིས་བྱེས་གང་དུ་གནས་ཀྱང་ཤ་རུས་གཅིག་གི་སྤུན་ཟླ་ཡིན་པ་བརྗེད་མེད་ལ། ལ་རྒྱ་དེ་བས་བོར་མེད་པ་ས་ཡོམ་གྱི་གོད་ཆག་འདིའི་ཁྲོད་སླར་ཡང་ར་སྤྲོད་གསལ་པོ་ཐུབ་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཕྱི་ལོ་2025ཟླ་བ་དང་པོའི་ཚེས་7ཉིན་བོད་ཀྱི་སྟོད་དིང་རི་ས་ཁུལ་གཙོས་ས་གནས་འགའ་ཤས་ལ་ས་ཡོམ་ཤུགས་ཚད་རིམ་པ་7.1ཅན་ཞིག་བརྒྱབ་སྟེ། མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ཡོད་ཅིང་། འོན་ཀྱང་ཤིན་ཏུ་ཡིད་སྐྱོའི་གནས་ཚུལ་དེ་བྱུང་རྗེས། ང་ཚོས་ཤེས་རྟོགས་དགོས་པའི་གནད་དོན་གཉིས་ཏེ། གཅིག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ས་ཡོངས་རྫོགས་བཙན་འཛུལ་ཧམ་བཟུང་བྱས་ཏེ། བོད་ཞི་བའི་བཅིངས་འགྲོལ་བཏང་ནས་གུང་ཁྲན་ཏང་གི་ཡང་དག་པའི་སྲིད་བྱུས་འོག་བོད་མི་རྣམས་གནམ་ས་བླ་འོག་ཏུ་གྱུར་ནས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད་ཟེར་ནས། མི་ལོ་70ལྷག་འུད་སྒྲོག་བྱས་ཀྱང་། བློ་གཟུ་བོར་གནས་ཏེ་བརྗོད་ན། ས་གནས་བོད་མི་ཚོའི་དུས་རྒྱུན་ནང་གི་འཚོ་རྟེན་ཇི་ཙམ་ཡོད་མེད་དང་། སྡོད་གནས་ཁང་པ་སོགས་ཕྱི་ཡི་འཛུགས་སྐྲུན་སྲ་བརྟན་ཇི་ཙམ་བྱས་ཡོད་མེད་དང་། ཉེ་འཁོར་དགོས་ངེས་ཀྱི་སྨན་ཁང་དང་སྨན་པའི་མཐུན་རྐྱེན་ཇི་ཙམ་ཡོད་མེད། ད་ལམ་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་གྱི་དངོས་སུ་གནས་ཚུལ་ལ་བརྟག་ཞིབ་བྱེད་སྐབས་ས་རིས་མཐོང་གསལ་ཆགས་ཡོད། བོད་ཆོལ་ཁ་གསུམ་གྱི་ཆུ་རྣམས་རྒྱ་ནག་གཞུང་གིས་ཞིང་ཆེན་དང་རང་སྐྱོང་ལྗོངས། རང་སྐྱོང་ཁུལ་ཟེར་བ་སོགས་དུམ་བུ་ཇི་ལྟར་ཁ་བགོས་བྱས་ཀྱང་། བོད་མཐོ་སྒང་དུ་སྔར་ནས་ད་བར་འཚོ་བའི་རྩམ་ཟན་གངས་ཅན་པ་རྣམས་གཞིས་བྱེས་གང་དུ་གནས་ཀྱང་ཤ་རུས་གཅིག་གི་སྤུན་ཟླ་ཡིན་པ་བརྗེད་མེད་ལ། ལ་རྒྱ་དེ་བས་བོར་མེད་པ་ནི་ཐེངས་འདིར་གོད་ཆག་ཁྲོད་ནས་སླར་ཡང་ར་འཕྲོད་གསལ་པོ་བྱེད་ཐུབ་ཅིང་། དེ་ཡང་གཞིས་སུ་གནས་པའི་མདོ་དབུས་ཁམས་གསུམ་གྱི་བོད་མི་ཚོས་རང་རང་གི་ཁེ་སྤོགས་ལ་གཞིགས་པའི་བློས་གཏོང་ཆེན་པོས་རྒྱུ་དངོས་པོའི་རོགས་རམ་དང་། བྱེས་སུ་བཞུགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པས་དབུ་ཁྲིད་དེ། དགེ་འདུན་གྱི་སྡེ་རྣམས་དང་། བོད་མིའི་སྒྲིག་འཛུགས་དང་སྤྱི་སྒེར་ཚོགས་སྡེ་རྣམས་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་བསྒྲུབས་པ་སོགས། མདོ་དོན་ཆོལ་གསུམ་གཞིས་བྱེས་རྡོག་རྩ་གཅིག་སྒྲིལ་གྱི་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་ཡོད། དེ་དག་ནི་ཆབ་སྲིད་དང་ཐད་ཀར་འབྲེལ་བ་མེད་ཀྱང་། བོད་མི་རྣམས་ཀྱི་ལྷག་བསམ་དང་སེམས་ཤུགས། བློས་གཏོང་གཅིག་སྒྲིལ་གྱི་ནུས་པ་དེས་གཞིས་བྱེས་བོད་མི་ཡོངས་ལ་དགའ་སྤོབས་ཆེན་པོ་བྱུང་ཡོད། སྐབས་དེར་རྒྱལ་སྤྱིའི་ནང་འགོ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་མང་པོས་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་འཕྲིན་ཡིག་གནང་མཁན་བྱུང་བ་སོགས། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོར་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་སི་ལོ་ཝེ་ཀི་ཡ་སྲིད་འཛིན་ཟུར་པ་སྐུ་ཞབས་ཨན་དྲེ་ཀིས་ཀ་མཆོག་གིས་ཁོང་རང་ཉིད་བོད་དོན་འཐབ་རྩོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་མཁྱེན་རྟོགས་ཇི་ལྟར་བྱུང་བའི་སྐོར་ལ་དྲན་གསོ་དང་སྦྲགས། དེ་སྔ་སྐུ་ཞབས་ཁོང་སི་ལོ་ཝེ་ཀི་ཡ་སྲིད་འཛིན་དུ་བདམས་ཐོན་བྱུང་རྗེས་མགོན་པོ་གང་ཉིད་ཡུལ་དེར་གདན་ཞུ་གནང་ཡོད་སྐོར་གསུངས་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཁོང་གིས་བོད་དང་ཡུཀ་རེན་གཉིས་ལ་བྱུང་བའི་དྲག་པོའི་བཙན་འཛུལ་དགྲ་རྡུང་སྐོར་ལ་འགྲེལ་བརྗོད་དང་འབྲེལ། ཡུ་རོབ་རྒྱལ་ཁབ་ཁག་ནས་བོད་དོན་ལ་རྒྱབ་སྐྱོར་དགོས་པའི་ནན་སྐུལ་གནང་བ་མ་ཟད། བོད་མིའི་གཞོན་སྐྱེས་ཚོའི་སེམས་ཤུགས་ནམ་ཡང་ཆག་རྒྱུ་མེད་པའི་ཞབས་སྐུལ་གནང་ཡོད་པ་རེད། ཕྱོགས་མཚུངས་དམིགས་བསལ་སྐུ་མགྲོན་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡུ་ཀུ་ཀ་ལ་རི་མཆོག་གིས་མི་ལོ་66སྔོན་ལ་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མི་ས་ཡ་གཅིག་ལྷག་གི་ཚེ་སྲོག་ཤོར་ཡོད་པར་གདུང་སེམས་མཉམ་སྐྱེད་དང་སྦྲགས། རྒྱ་ནག་དམར་གཞུང་གིས་བོད་ས་བཙན་འཕྲོག་བྱས་པ་མ་ཟད། བོད་ཕྲུག་རྣམས་བཙན་སྐྱོད་བྱས་པ་དང་། ད་ག་ནང་བཞིན་ཁྲིམས་འགལ་གྱི་བྱ་སྤྱོད་མུ་མཐུད་སྤེལ་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་ཁོང་རྣམ་གཉིས་ནས་ཉིན་དེར་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་ཡོད་པ་རེད། ཁ་སང་སྤྱི་ཟླ་3པའི་ཚེས་10ཉིན་མོ་དེ་བཞིན་དེ་སྔ་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ཏེ་མི་ལོ་66འཁོར་བའི་དུས་དྲན་ཞིག་ཡིན་པ་དང་། ཉིན་མོ་དེར་བཞུགས་སྒར་གཙོས་པའི་བཙན་བྱོལ་བོད་མིའི་གནས་སྡོད་ས་གནས་སོ་སོར་བོད་མི་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་གྲུབ་མཚམས། གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་སྟེ་ཀ་ཅེ་རི་བར་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལ་དྭགས། ཡུ་རོབ་རྒྱལ་ཁབ་སུད་སི་དང་འཇར་མ་ནི། ཨོ་སི་ཀྲི་ཡ། སྦེལ་ཇམ། ཧྥ་རན་སི། ད་ག་ནང་བཞིན་ཉི་ཧོང་དང་ཨོ་སི་ཀྲེ་ལི་ཡ་བཅས་སུ་ས་གནས་སོ་སོའི་བོད་རིགས་ཚོགས་པ་དང་ཚོགས་སྡེ་ཁག་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་གོ་སྒྲིག་འོག་ཕྱི་ནང་གི་སྐུ་མགྲོན་གདན་ཞུ་གནང་བའི་ཐོག་དུས་དྲན་སྲུང་བརྩི་ཞུས་ཡོད་ལ། ལྷག་པར་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལྷན་འཛོམས་ཀྱིས་ཡུལ་ལུང་སོ་སོར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཤུགས་ཆེའི་ལམ་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། Human rights! Human rights! ཡང་ཁ་ཉིན་སྤྱི་ཟླ་3་པའི་ཚེས་8་རེས་གཟའ་སྤེན་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་དང་ནང་བཞིན་བཞུགས་སྒར་ཁུལ་དུ་གནས་སྡོད་རིས་མེད་ཀྱི་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་དང་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་ཀྱིས་གཞུང་འབྲེལ་གསུང་སྐད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་དེ་སྔ་ཕྱི་ལོ་1989་ལོའི་ཟླ་བ་3་པའི་ཚེས་8་ཉིན་བོད་ནང་ཞི་བའི་རྔམ་སྟོན་ཞིག་བྱུང་རྗེས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་ཁྲིམས་གཞི་བསྡམས་ཏེ། བོད་མིའི་ཐོག་ལ་མི་སྤྱོད་ལས་འདས་པའི་བཙན་གནོན་གྱིས་བོད་མི་མང་པོ་དམར་གསོད་བཏང་བ་སོགས་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུ་དཀའ་སྡུག་ཚད་མེད་བྱུང་བའི་དུས་ཚིགས་འདིའི་རྗེས་དྲན་ཞུ་ཆེད་དང་། དུས་མིན་རྐྱེན་ལམ་དུ་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་བློས་བཏང་ལ་བཀའ་དྲིན་རྗེས་དྲན་མཚོན་ཆེད། ད་ག་ནང་བཞིན་ད་ལྟའང་རྒྱ་ནག་གཞུང་གི་བཙན་གནོན་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་བཞུགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། ལོ་ལྟར་གཞུང་འབྲེལ་གསུང་སྐད་མཆོད་འབུལ་སྨོན་ལམ་བསྐྱངས་དང་བསྐྱང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་voiceofasiaདང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།